མཉམ་དུ་ལ་ཡ་ཨ་ནི་སྐུ་ངོ་གི་གདམ་ཁ་ནང་ཞུགས་ནས་ཕྱག་ལས་ད་ལོ་མང་པོ་ཞིག་ལ་ཕྱག་ལས་གནང་ནས་ད་ལྟའི་འདས་པའི་གི་ལོ་བཞིའི་ནང་ལ་ཡ་རྩ་བའི་སྐུ་ངོ་དང་གསུངས་ཚར་སོང་མང་པོ་ཞིག་ད། འདས་པའི་ལོ་བཞིའི་ནང་ལ་ཡ་ཨ་ནི་སྐུ་ངོ་གི་ད་ཉམས་མྱོང་འདྲ་བ་ཟེར་ན་ད་ད་རེས་སྲིད་སྐྱོང་ད་རེས་ལས་ཐོག་སྲིད་སྐྱོང་གི་ལས་ཐོག་ད་རེས་ལས་ཐོག་བློ་བཟང་སེང་གེ་གི་ད་ལས་ཀ་འཐུས་ཤོར་ཆེ་ཤོས་ཤིག་ད་ག་རེ་ག་རེ་བྱུང་སོང་ཟེར་སྐུ་ངོ་འདིའི་ཐོག་ལ་ཡ་ཅིག་ད་དགོངས་ཚུལ་ག་རེ་ཡོད་འདི་ཅིག་ད་དྲི་བ་འདི་ཡིན། ཐུགས་རྗེ་གནང་། འཐུས་ཤོར་ཆེ་ཤོས་ག་རེ་ཕྱིན་ཡོད་རེད་ཟེར་ཡ་དེ་ཚོ། ད་དཔེ་མང་པོ་རེད། ད་ཉིན་ནས་ངས་ཞུ་རྒྱུ་འདི་ད་ཞུས་ངས་ཞུས་ད་ཚར་སོང་ཟེར་ནས་གསུངས་ཟེར་ཡིན། ད་གཅིག་འབུར་དུ་བཏོན་ནས་བྱེད་ཟེར་ཡ་འདི་ཏོག་ཙམ་ཁག་པོ་འདུག་གང་ལྟར་ང་སེམས་ཁྲལ་ག་རེ་ཡོད་ཟེར་ན། ཡང་བསྐྱར་ལོ་ལྔ་ནང་ལོགས་ག་རེ་གནང་གི་རེད་ཟེར་ཡ་དེ། སྐུ་མདུན་གྱི་མཛད་དཀའ་ཞིག་ཆགས་ས་རེད་ཆགས་ས་མ་རེད་ཟེར་ཡ་དེ་སེམས་ཁྲལ་ཆེ་ཤོས་ཡིན། དེ་ཕྱིན་ནས་ང་ལངས་ཀྱི་ཡོད། དེ་མ་གཏོགས་ཅིག་དེ་མ་གཏོགས་ཅིག་ལས་ཀ་ཡག་ཐག་ཆོད་བྱེད་ཐུབ་ཡོད་ན་ང་ལངས་དགོས་རྒྱུ་མཚན་དབང་མི་འདུག་གི་གནས་སྟངས་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཡིན་ནའི་ང་རང་ཚོ་འདས་པའི་གི་ཟླ་བ་དགུ་དང་ཕྱེད་ཀ་འདི་ཁོར་ཡུག་ག་འདྲ་ཅིག་ནང་ལ་ང་ཚོ་ཡོང་བ་རེད། ཨ་ནི་ལྷག་པར་དུ་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་ཕར་ཚུར་འགྲོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་འགྲོ་འདོད་མེད་པ་དེ་འདྲ་རྩ་བ་ཉིད་ནས་མེད། རྡ་རམ་ས་ལ་ལ་ཡང་འཛུལ་ནས་བསྡད་ཡས་ཀྱི་འདོད་པ་དེ་འདྲ་མེད། གོ་སྐབས་ག་དུས་བྱུང་བ་ཡིན་ནའི་མི་མང་རྩ་ལ་ཕྱིན་པ་ཡིན། ཕྱི་རྒྱལ་ལ་ཕྱིན་པ་ཡིན། ནད་ཡམས་ཀྱི་གོ་སྐབས་འདི་མ་སྤྲད་པའི་སོང་ཙང་འགྲོ་མ་ཐུབ་པ་རེད་མ་གཏོགས་ཅིག་གིས། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཕྱི་ཟླ་2པའི་ནང་ལོགས་ལ་ཨ་རིར་ཕར་ཕེབས་ཡ་དེ་ཕེབས་ཐུབ་མ་ཐུབ་ཀྱི་གནས་སྟངས་མང་པོ་ཅིག་གི་འོག་ནས་ཕེབས་པ་རེད། དེ་ཡང་ང་ཚོ་ཕ་གིར་གཅིག་པུ་ཕྱིན་པས་འགྲིག་གི་མི་འདུག་བ། ཕ་གི་གི་དཔོན་རིགས་ཚོ་ཐུག་ཐུབ་དགོས་ཀྱི་ཡོད་རེད། ནད་ཡམས་དེ་གི་རྐྱེན་པས་ཐུག་མ་ཐུབ། སྔོན་མ་ང་ཨ་རི་ལ་ད་ཁྲིམས་འཆར་དོན་དག་ངས་འདི་ཁྲིམས་འཆར་རྗེས་ལ་ཞུ་དགོས། ཁྲིམས་འཆར་དོན་དག་ང་ཐེངས་དང་པོ་འགྲོ་ཕྱི་ཟླ་10པ་ལ། ཁྱེད་རང་ཡང་བསྐྱར་ཡོང་གི་ཡིན་པས་ཟེར། ང་ཡང་བསྐྱར་ཡོང་གི་ཡིན་ཟེར། ཁ་ཅིག་ནི་ཁྲིམས་འཆར་འདི་ཡིན་གཅིག་གཏན་འཁེལ་དགོས་ཡོད་ཟེར་ལབ་ཡིན་པ། ཨ་རིའི་མི་Are you crazy ཟེར། ཁྱེད་རང་སྨྱོན་པ་ཡིན་པས་ཟེར། གང་ཟེར་ཨ་རིའི་མི་ཞེད་བྱས་ང་ཚོ་ལས་ཁུངས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ཁྱེད་རང་གནམ་གྲུ་ཐང་དེ་འདྲའི་མང་པོ་བརྗེ་པོ་བརྒྱབ་ནས་སླེབས་ན་ཁྱེད་རང་ན་ཚ་འགོས་ཀྱི་རེད་པ་ཟེར། ངས་ཁོ་རང་ལབ་ཡིན། ང་ན་ཚ་འགོས་མདོག་ཁ་པོ་རེད། ཡིན་ནའི་ན་ཚ་འདི་ག་ལབ་དགོས་འདུག་ཟེར་ན། ན་ཚ་འགོས་པ་ཡིན་ན་ཁྱེད་རང་98% 99 དྲག་གི་འདུག་ཨ་ཟེར་ལབ་ཡིན། བོད་ལ་རང་ལུས་མེར་སྲེག་བཏང་མཁན་ནས་གཙོས་པའི་ལས་འགུལ་སྤེལ་མཁན། ངོ་རྒོལ་བྱེད་མཁན། སྐད་འབོད་རྒྱག་མཁན་ཚོ། སྐད་འབོད་རྒྱབ་པ་ཙམ་གྱིས་བཙོན་ཁང་ལ་འཛུལ་ཡག་ཉེས་རྡུང་རག་ཡག་ནད་པ་ཆགས་ཡག་གྲོངས་འགྲོ་ཡག 99% ཁོ་ཚོ་གྲོངས་འགྲོ་གི་རེད། ཉེས་རྡུང་རག་ཡ་ཡིན་པ་རེད། བཙན་བཟུང་བྱས་ཡ་ཡིན་པ་རེད། ཁོ་རང་ཚོ་བོད་ནང་ལ་བློས་བཏང་བྱས་99% གྲོངས་འགྲོ་ཡག་དང་ན་འགྲོ་ཡག་དང་ཉེས་རྡུང་རག་ཡག་གི་ཉེན་ཁ་ཡོད་ནས་ཐོན་ཐུབ་ཀྱི་ཡོད་ན། ང་སྲིད་སྐྱོང་ཡིན་པའི་ཆ་ནས། ཆབ་སྲིད་འགོ་ཁྲིད་ཡིན་པའི་ཆ་ནས་98% དྲག་ཡག་གི་རེ་བ་ཡོད་ན། ང་ཐོན་དགོས་རེད་པ་ཟེར། མ་རེད་པས།